Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཟླ་བ་གཅིག་མིན་ཙམ་རིང་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་ལེགས་པར་གྲུབ་ཟིན་པའི་གནས་ཚུལ་ཕྱོགས་བསྡུས་དང། རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སིའི་ནང་གནས་སྡོད་བོད་མི་ཚོ་ལ་དབང་དང་བཀའ་སློབ་གནང་བའི་གནས་ཚུལ་ཕྱོགས་བསྡུས་དང། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡུ་རོབ་ཀྱི་ཡུལ་ཁག་ཏུ་གཟིགས་སྐོར་དུ་ཕེབས་ཏེ་ཆབ་སྲིད་མི་སྣ་ཁག་དང་བོད་མི་ཚོ་ལ་བཀའ་སློབ་གནང་བའི་གནས་ཚུལ་དང། ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་སྲིད་འཛིན་ལས་དུས་ཐེངས་དང་པོའི་ནང་ལ་རྒྱལ་ཁབ་ཀྱི་ལས་དོན་སྙན་སྒྲོན་གསུང་བཤད་ཐེངས་དང་པོ་དེ་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གྲོས་ཚོགས་གོང་འོག་རྒྱས་འཛོམས་ཀྱི་ཐོག་ལ་རྒྱལ་སྲིད་གནས་བབ་སྙན་སྒྲོན་གྱི་གསུང་བཤད་ཐེངས་དང་པོ་དེ་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་གི་དམིགས་བསལ་ཞིབ་དཔྱོད་པ་རོ་བར་མུ་ལར་གྱིས་ཨ་མི་རི་ཀའི་ཆབ་སྲིད་ཀྱི་ནང་ལ་ར་ཤི་ཡས་ཐེ་གཏོགས་བྱེད་མཁན་གྱི་ནང་ལ་སྐུ་ཞབས་ཊམ་ལག་འབྲེལ་ཡོད་མེད་ཀྱི་ཐད་ལ་དྲི་གཞི་མུ་མཐུད་བྱེད་བཞིན་པ་དང་། སྲིད་འཛིན་ལ་མང་ཚོགས་ཀྱི་དགའ་མོས་ཀྱི་གྲངས་ཚད་དེ་ཡང་དམའ་བོ་ཡོད་པའི་དུས་སྐབས་འདིར། སྲིད་འཛིན་ཊམ་གྱི་གསུང་བཤད་ཀྱི་ནང་ལ་དཔྱ་ཁྲལ་གྱི་ཁྲིམས་གཞི་ལེགས་བཅོས་གནང་བ་དང་རྒྱལ་ཁབ་ཀྱི་དཔལ་འབྱོར་གོང་མཐོར་ཕྱིན་ཡོད་པ་སོགས་ཀྱི་གྲུབ་འབྲས་བཟང་པོ་དེ་དག་རྔམ་སྟོན་གནང་ཡོད་པ་རེད། སྲིད་འཛིན་ཊམ་ཕུ་ཡིས་སྙན་ཞུ་ཀློག་འདོན་བྱས་ཤིང་། ཁོང་གི་གཞུང་འཛིན་འོག་ཐོན་པའི་གྲུབ་འབྲས་ལ་བསྟོད་བསྔགས་དང་ཕྱིའི་འཇིགས་སྣང་བཟོ་མཁན་ལ་ཉེན་བརྡ་བཏང་ཡོད། འཛམ་གླིང་ག་ས་གང་དུ་ང་ཚོས་ཁྲིམས་མེད་ལུགས་མེད་ཀྱི་སྲིད་དབང་སྒེར་གཅོད་པ་དང་འཇིགས་སྐུལ་རིང་ལུགས་པའི་ཚོགས་པ། རྒྱ་ནག་དང་ར་ཤི་ཡ་ལྟ་བུའི་ང་ཚོའི་ཁེ་ཕན་དང་དཔལ་འབྱོར། རིན་ཐང་ལྟ་བར་གནོད་མཁན་དག་ལ་གདོང་ལེན་བྱེད་བཞིན་ཡོད། ཉེན་ཚབས་འདི་དག་ལ་གདོང་ལེན་བྱེད་སྐབས། ཉམ་ཆུང་གི་རྟགས་བསྟན་ཚེ་ཐུབ་ཚོད་ཡོང་ལ། འགྲན་ཟླ་མེད་པའི་སྟོབས་ཤུགས་ཡོད་ཚད་དེ་ནི་ང་རང་ཚོའི་རྒྱལ་སྲུང་ནུས་ཆོད་ཡག་ཤོས་དེ་ཡིན་ཟེར། ཨ་རི་དང་མནའ་འབྲེལ་རྒྱལ་ཁབ་དག་གི་མངའ་ཁོངས་སུ་སླེབས་ཐུབ་པའི་རྡུལ་ཕྲན་མདེལ་མགོ་ཅན་གྱི་མེ་ཤུགས་འཕུར་མདེལ་བཟོ་ཐབས་བྱེད་མཁན་བྱང་ཁོ་རེ་ཡ་ནི་སྲིད་འཛིན་གྱི་དམིགས་སུ་བཀར་ཡོད། ཊམ་ཕུ་ཡིས་རྒྱལ་ནང་དུ་ཆབ་སྲིད་འཆམ་མཐུན་དང་། འགྲིམ་འགྲུལ་གཞི་རྩའི་འཛུགས་སྐྲུན་དེང་རབས་ཅན། ཕྱི་མི་གཞིས་ཆགས་སྲིད་ཇུས་ལ་བཅོས་སྒྱུར་གྱི་འབོད་སྐུལ་བརྒྱབ་ཡོད། དོ་དགོང་ངས་ཚང་མར་བསམ་ཚུལ་མ་འདྲ་བ་ཚང་མ་ལོགས་སུ་བཞག་ནས་ཐུན་མོང་གི་གཏམ་གཞི་བཙལ་ཏེ་མང་ཚོགས་ཀྱི་ཆེད་ཆིག་སྒྲིལ་བྱ་རྒྱུའི་རེ་སྐུལ་བྱེད། འདི་ནི་གལ་གནད་ཆེ་ཤོས་དེ་ཡིན་ཟེར། གྲོས་ཚོགས་འཐུས་མི་ཁག་ཅིག་གིས་ངོ་རྒོལ་བྱས་ཏེ་སྲིད་འཛིན་གྱི་གཏམ་བཤད་གནང་སར་སླེབས་མེད། གྲོས་ཚོགས་ནང་གི་མི་རིགས་ནག་པོ་ལྷན་ཚོགས་འཐུས་མི་རྣམས་ཀྱིས་སྐེ་དཀྲིས་སེར་ལོག་ཅིག་དཀྲིས་ཏེ། ཊམ་ཕུ་ཡིས་ཉེ་ཆར་ཨ་ཧྥེ་རི་ཁའི་རྒྱལ་ཁབ་དག་ལ་དམའ་འབེབས་བྱས་པར་མ་དགའ་བའི་རྣམ་འགྱུར་བསྟན་ཡོད། དམངས་གཙོ་ཚོགས་པའི་གཞུང་འབྲེལ་གྱི་ལན་འདེབས་ནང་དུ་དུས་རབས་20པའི་སྲིད་འཛིན་གྲགས་ཅན་གྱི་གྲས་སུ་ཡོད་པའི་སྲིད་འཛིན་ཁེ་ནེ་དི་གི་ཚ་བོ་ཡིན་ཞིང་། ད་ལྟ་གྲོས་ཚོགས་ཀྱི་འཐུས་མི་ཡིན་པ་ཁོང་གིས་ཊམ་ཕུ་ཡི་མིང་ཁྱོན་ནས་བླངས་མེད། ཐུབ་ཚོད་བྱས་ན་ཁུ་ཚུར་ཉོ། རྨ་ཁ་འཇོག་སྲིད། ཡིན་ན་ཡང་ཨ་རིའི་ལོ་རྒྱུས་དང་མང་ཚོགས་ཀྱི་མ་འོངས་ཁེ་ཕན་ཆེད་རྡོག་རྩ་གཅིག་སྒྲིལ་བྱས་པའི་སྟོབས་ཤུགས་དང་སྙིང་སྟོབས་ལ་འགྲན་ཡ་གཅིག་ཀྱང་བྱུང་མྱོང་མེད་ཟེར། སྲིད་འཛིན་ཨང་45པའི་གཏམ་བཤད་འདི་ཡིས་ལྟ་བ་ལོགས་སུ་ཆད་པའི་འོས་ཤོག་འཕེན་མཁན་མང་པོ་ཞིག་གི་བསམ་ཚུལ་ལ་འགྱུར་བ་ཐེབས་མི་སྲིད། ཁོང་ལ་རྒྱབ་སྐྱོར་བྱེད་མཁན་རྣམས་ཀྱིས་ཁོ་ཚོ་དགའ་སའི་སྐད་ཆ་མང་པོ་ཞིག་གོ་ཡོད། ཡིན་ན་ཡང་ངས་བལྟས་ན་མི་མང་སྤྱི་ཡོངས་ཀྱི་ངོས་ནས་བཤད་ན་དེ་ལ་ནུས་པ་དེ་ཙམ་ཡོང་མི་སྲིད། ཆུ་ཚོད་1དང་སྐར་མ་20ཡོད་པའི་གཏམ་བཤད་རིང་པོ་ཞིག་རེད། དེའི་ནང་མ་འོངས་མདུན་སྐྱོད་ཀྱི་བསམ་བློ་གསར་བ་གང་ཡང་མེད། དེ་ནི་བསམ་ཚུལ་མང་པོ་ཞིག་ཐོ་འགོད་བྱས་པ་ཙམ་རེད། དམིགས་བསལ་གྱི་ཐབས་ལམ་བསྟན་མེད་ཟེར། སྲིད་འཛིན་གྱིས་གཅིག་སྒྲིལ་བྱེད་དགོས་པ་དང་སྲིད་འཛིན་ལོ་དང་པོའི་རིང་གི་གྲུབ་འབྲས་ལ་གཟེངས་བསྟོད་ཆེན་པོ་བྱས་ན་ཡང་བློ་དོགས་མང་དུ་ཡོང་གི་ཡོད། དམིགས་བསལ་ཚོགས་ཆུང་ཞིག་གིས་མུ་མཐུད་དུ་ཕྱི་ལོ་2016ལོའི་ནང་གི་འོས་བསྡུའི་སྐབས་སུ་ཊམ་ཕུ་འོས་བསྡུ་ལས་ཁུངས་དང་ར་ཤི་ཡ་གི་བར་དུ་འབྲེལ་བ་ཡོད་མེད་ཐད་བརྟག་དཔྱད་ཞིབ་འཇུག་བྱེད་མུས་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་འཕགས་ཡུལ་གྱི་གནས་མཆོག་རྡོ་རྗེ་གདན་དུ་རྒྱ་གར་བ་དང་བོད་མི་དང་སོག་པོ་དང་རྒྱ་རིགས་གཙོས་པའི་སྐལ་ལྡན་ཆོས་ཞུ་བ་ཁྲི་ཚོ་འགའ་ཞིག་ལ་ཟླ་བ་གཅིག་མིན་ཙམ་རིང་ལ་གསུང་ཆོས་དང་དབང་གི་ཆོས་འབྲེལ་རྒྱ་ཆེ་ཞིག་ལེགས་པར་གྲུབ་ཟིན་ཏེ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་ཕྱིར་ཕེབས་གནང་ཡོད་པའི་གནས་ཚུལ་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་ཡང་ཕྱི་ལོ་2018གསར་བཞད་ཀྱི་ཕྱི་ཟླ་དང་པོའི་ཚེས་འགོར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནང་པ་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་ནས། བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་མི་མང་དང་སོག་པོ་དང་རྒྱ་རིགས། དེ་བཞིན་ཕྱི་རྒྱལ་གྱི་མི་རིགས་སོགས་ཆོས་ཞུ་བ་སྟོང་ཕྲག་མང་པོས་དགའ་དད་སྤྲོ་གསུམ་གྱི་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་བྱང་ཆུབ་མཆོད་རྟེན་ཆེན་མོར་གནས་གཟིགས་ཕེབས་ཏེ། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་རིན་པོ་ཆེར་མཆོད་མཇལ་དང་ཤེས་རབ་སྙིང་པོ་གསུང་འདོན་གནང་བའི་ཐོག་ནས། ད་རེས་གནས་མཆོག་འདིར་ཟླ་བ་གཅིག་མིན་ཙམ་གྱི་རིང་ལ་གསུང་ཆོས་དང་བཀའ་དབང་གི་ཆོས་འབྲེལ་རྒྱ་ཆེ་ཞིག་དབུ་འཛུགས་གནང་ཡོད་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་འབྲེལ་གྱི་མཛད་རིམ་དངོས་གཞི་དེ་ཕྱི་ལོ་2018ཀྱི་ཕྱི་ཟླ་དང་པོའི་ཚེས་5ནས་7གྱི་བར་ཉི་མ་གསུམ་གྱི་རིང་ལ་ཐོག་མར་ཆེད་དུ་བྱ་བའི་གདུལ་བྱ་རྒྱ་གར་གྱི་ཡུལ་མི་གཙོ་བོར་གྱུར་པའི་ཆོས་ཞུ་བ་ཚོ་ལ་བདེན་པ་བཞིའི་ཆོས་འཁོར་དང་སཱ་ལུ་ལྗང་པའི་མདོའི་གསུང་ཆོས་སྩལ་གནང་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་ངོ་2600ལྷག་ཙམ་སོང་ཡོད་ཀྱང་། སངས་རྒྱས་ཀྱི་བསྟན་པ་འདི་དུས་ད་ལྟ་ཡང་འཛམ་གླིང་འདིའི་སྟེང་དུ་གནས་བཞིན་པའི་རྒྱུ་མཚན་གཙོ་བོ་དེ་ནི། སངས་རྒྱས་པའི་བསྟན་པ་འདི་ལུང་ཙམ་མ་ཡིན་པར་རིགས་པའི་ལམ་ནས་གཏན་ལ་ཕབ་པ་ཞིག་ཡིན་པའི་དབང་གིས། དེང་སྐབས་ཀྱི་དུས་སུ་ཡང་མི་རྣམས་ཀྱིས་དོ་སྣང་གསར་པ་དང་དོན་གཉེར་ཆེན་པོ་བྱེད་པའི་དུས་སྐབས་བཟང་པོ་ཞིག་ཏུ་སླེབས་ཡོད་ཅེས་བཀའ་གནང་ཡོད་པ་རེད། ཨ་ནི་ཝཱ་ར་ཎ་སི་ལ་ཐོག་མར་ཨ་ནི་ད་བདེན་བཞིའི་ཆོས་འཁོར་དེ་གསུངས་པ་རེད། རེད་ད། ད་དེ་ནས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཀྱི་གནད་མཐར་ཐུག་རུ་དེ་ཨ་ནི་བྱ་རྒོད་ཕུང་རི་ལ་ཡ། ཨ་ནི་ཤེར་ཕྱིན་གྱི་མདོ་དེ་གསུངས་པའི་ཁ་ཐུག་ལ་ད་དེ་ག་ཡང་ད་སྟོན་བསྡད་ཡག་གི་ཤེས་རབ་སྙིང་པོ་ལྟ་བུ་རེད། དེ་ནས་ཕྱི་ཟླ་དང་པོའི་ཚེས་7གྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་ཀྱི་ཉིན་མཐའ་མར་ཆོས་ཞུ་བ་ཚོ་ལ་བྱང་ཆུབ་སེམས་བསྐྱེད་ཀྱི་བཀའ་ལུང་གནང་བའི་རྗེས་སུ། དེའི་ཉིན་མོ་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་ཆེད་ཕེབས་ཀྱི་ཐོག་ནས་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དེབ་ཞིག་དབུ་འབྱེད་གནང་ཡོད་པ་རེད། परम पावन दलाई लामा जी से मिलकर हम सबों को बहुत ही आंतरिक प्रसन्नता होती है। འོ་འདུག་ཟེར་ནས་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཡོད་པ་འདི་ནང་ནས་ཨ་ནི་ཚན་རིག་གི་སྐོར་གཙོ་བོ་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚན་རིག་སྐོར་དེ་རིགས་ཟུར་དུ་ཅིག་བྱས། ཨ་ནི་དེ་ནས་ལྟ་གྲུབ་སྐོར་ཅིག་ཞིབ་ཚགས་སུ་བྱུང་བ་ཡིན་ན་ཡང་ལྟ་གྲུབ་སྐོར་ལ་ཉམས་ཞིབ་བྱེད་མཁན་ཚོ་ལ་འདི་ཕན་གྱི་རེད་བ། དེ་ནས་ཡང་ཕྱི་ཟླ་དང་པོའི་ཚེས་14ནས་16གི་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སླར་ཡང་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་ནས། ད་རེས་ཆེད་དུ་བྱ་བའི་གདུལ་བྱ་ཆེན་པོ་ཧོར་གྱི་སོག་པོ་མི་རིགས་དད་ལྡན་མི་མང་རྣམས་གཙོས་པའི་སྐལ་ལྡན་ཆོས་ཞུ་བ་ཁྲི་བཞི་ལྷག་ཙམ་ཞིག་ལ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་བྱང་ཆུབ་སེམས་དཔའི་ལག་ལེན་སོ་བདུན་མའི་གསུང་ཆོས་སྩལ་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་ཚོ་ལ་དགེ་བསྙེན་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ། དེ་རྗེས་སྤྱན་རས་གཟིགས་ཀྱི་བཀའ་དབང་བསྩལ་བའི་རྗེས་སུ། དམིགས་བསལ་ལམ་སྟོན་བཀའ་སློབ་འདི་ལྟར་ཕེབས་ཡོད་པ་རེད། ད་ལོ་82སླེབས་སོང་། གང་ལྟར་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡ། ཨ་ནི་སྐབས་སུ་བབ་པ་བོད་གངས་ཅན་པ་དང་ང་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་རེད། ད་ངས་དངོས་དང་བརྒྱུད་པའི་སྒོ་ནས་གང་ལ་གང་འཚམ་གྱི་ཕན་ཐོགས་ཞབས་འདེགས་བསྒྲུབས་ཡོད། དེ་དང་ད་དེ་ནི་རྒྱལ་བ་སྲས་དང་བཅས་པ་དགྱེས་པའི་མཆོད་པ་ཡིན། ཨ་ནི་བོད་ཀྱི་ཆོས་རྒྱལ་ཆ་བཞག་ན་སྲོང་བཙན་སྒམ་པོ་རེད། ལྷག་པར་ཁྲི་སྲོང་ལྡེ་བཙན་སྐབས་ནས་ང་ལས་འབྲེལ་ཡོད་པ་དེ་གསལ་པོ་ཆགས་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཆེན་པོ་ཧོར་གྱི་ཡུལ་དང་སོག་པོ་མི་རིགས་རྣམས་ནི་རྒྱལ་རབས་ལོ་རྒྱུས་དང་ཆོས་དང་རིག་གཞུང་གི་ཐོག་ནས་བོད་ཆོས་ལྡན་ཞིང་ཁམས་དང་དམིགས་བསལ་གྱི་འབྲེལ་བ་གཏིང་ཟབ་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་རིམ་པ་དང་བླ་མ་སློབ་མའི་འབྲེལ་བ་ཡོད་པའི་ལོ་རྒྱུས་རྣམས་རྗེས་དྲན་མཛད་ཡོད་པ་དང་། དེ་ནས་སོག་པོ་དང་བོད་མི་གཙོས་པའི་ཆོས་ཞུ་བ་ཡོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་བསྐལ་བརྒྱར་བརྟན་པའི་གསོལ་འདེབས་ཀྱི་བརྟན་བཞུགས་བསྟར་འབུལ་ཞུས་པའི་རྗེས་སུ། སོག་རིགས་གླུ་གཞས་རོལ་ཚོགས་ཀྱིས་དམིགས་བསལ་བསྟོད་དབྱངས་ཀྱི་གླུ་གཞས་ཀྱིས་གུས་འདུད་ཞུས་གནང་ཡོད་པ་རེད། དེ་ནས་ཕྱི་ཟླ་དང་པོའི་ཚེས་22ཀྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཆེད་དུ་བྱ་བའི་གདུལ་བྱ་རྒྱ་རིགས་ནང་པ་ཚོ་ལ་དམིགས་ཏེ་རྡོ་རྗེ་གཅོད་པའི་བཀའ་ཁྲིད་གནང་བའི་སྐབས་ལ། རྒྱ་རིགས་ཚོ་ལ་ནང་པ་སངས་རྒྱས་པའི་ཆོས་ནི་ཕ་མེས་ཀྱི་ཆོས་ཡིན་པས། ཆོས་འདི་རྩ་ཆེར་ངོས་འཛིན་གྱིས་བདག་གཅེས་བྱེད་རྒྱུ་གལ་ཆེན་པོ་ཡིན་ཅེས་བཀའ་གནང་ཡོད་པ་རེད། དེ་ནས་ཕྱི་ཚེས་23གྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡོ་རྗེ་གཅོད་པའི་བཀའ་ལུང་གྲུབ་པའི་རྗེས་ལ་ཆོས་ཞུ་བ་ཚོར་ལྷ་མོ་དབྱངས་ཅན་མའི་རྗེས་གནང་དང་འཇམ་དཔལ་དབྱངས་ཀྱི་བཀའ་དབང་བསྩལ་གནང་སྟེ། རྒྱ་ནག་འདི་བཞིན་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གདུལ་ཞིང་ཡིན་པས་དམིགས་བསལ་འབྲེལ་བ་ཡོད་པ་ཞིག་རེད་ཅེས་དང་། དེ་ཡང་མགོན་པོ་མཆོག་གང་ཉིད་ཀྱང་རྒྱ་ནག་རི་བོ་རྩེ་ལྔར་འཇམ་དཔལ་དབྱངས་ཀྱི་བྱིན་རླབས་བསྩལ་གནང་ཐུབ་པའི་ཐུགས་སྨོན་གནང་གི་ཡོད་ཅེས་བཀའ་གནང་ཡོད་པ་རེད། དེ་ནས་མཐའ་སྡོམ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གནས་མཆོག་འདིར་འཛོམས་པའི་ཆོས་ཞུ་བ་ཚང་མས་སྐལ་བཟང་གི་གོ་སྐབས་དེ་ཆུད་ཟོས་སུ་མ་འགྲོ་བར་བྱས་ཏེ། རང་རྒྱུད་སེམས་བཟང་ཞི་དུལ་དང་གཞན་ཕན་གྱི་བསམ་བློ་གོང་མཐོར་གཏོང་ཐབས་བྱས་ཏེ། རྣམ་མཁྱེན་གོ་འཕང་རྩོལ་སྒྲུབ་ལ་འབད་དགོས་པའི་བཀའ་སློབ་སྩལ་གནང་སྟེ། ད་རེས་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་འདི་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་རྒྱ་གར་རྒྱལ་ས་ལྡི་ལིར་སྐུའི་འཕྲོད་བཞེས་བརྟག་དཔྱད་གནང་རྗེས། དེ་རིང་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་སོང་། དེ་རིང་བཞུགས་སྒར་དུ་ཕྱིར་ཞབས་སོར་འཁོད་སྐབས། གནམ་ཐང་དུ་ཞབས་སོར་འཁོད་མ་ཐག་གསར་འགོད་པས་མགོན་པོ་གང་ཉིད་ད་ལན་སྐུའི་འཕྲོད་བཞེས་བརྟག་དཔྱད་གནང་བ་དེ་དང་འབྲེལ་བའི་སྐོར་བཀའ་འདྲི་ཞུས་སྐབས། The result very good. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཚེས་30ཉིན་ལྡི་ལིར་མེག་སི་སྨན་ཁང་དུ་རྒྱུན་ལྡན་བཞིན་འཆར་ཅན་གྱི་བརྟག་དཔྱད་ཞིག་གནང་བ་དང་། དེའི་གྲུབ་འབྲས་ཧ་ཅང་ཡག་པོ་འདུག་ཅེས་གསུངས་པ་དང་ཆབས་ཅིག་ད་ཆ་དགུང་གྲངས་82ལ་བཞེས་ཡོད་དུས། ལོ་རེ་ནས་ལོ་རེར་སྐུ་ཐང་ཆད་ཤུགས་ཆེ་རུ་ཕེབས་ཡོད་པ་དང་། འདས་པའི་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་མཛད་འཆར་བསྐྱངས་ཡོད་སྟབས། མཛད་འཕྲིན་གྱི་དུས་ཡུན་ཏོག་ཙམ་རིང་པོ་རེད་འདུག་ཅེས་གསུངས་རྗེས། སྤྱན་ཤེལ་ཕུད་ནས་ཞལ་ཤོབ་དང་སྦྲགས། མགོན་པོ་གང་ཉིད་ཀྱི་ཞལ་མདངས་ལ་འགྱུར་བ་འདུག་གམ་ཅེས་གསར་འགོད་པ་ཚོར་བཀའ་འདྲི་ཡང་གནང་སོང་། Do you see any change in my face? དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་གནས་སྡོད་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ནང་པ་མང་ཚོགས་ལ་གྲུབ་ཐོབ་ཐང་སྟོང་རྒྱལ་པོའི་ཚེ་དབང་གནང་བའི་རྗེས་སུ། བོད་མི་རྣམས་ལ་བོད་མི་རིགས་ཀྱི་ལར་ཞེན་དང་རྩ་དོན་གྱི་སླད་ལ་ལྷག་བསམ་གཡོ་བ་མེད་པ་དགོས་པའི་བཀའ་སློབ་གནང་བའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། གཟའ་ཉི་མར་ནིའུ་ཡོག་གྲོང་ཁྱེར་གྱི་ཁུན་སི་མཐོ་སློབ་ཚོགས་ཁང་དུ་རྒྱལ་དབང་ཀརྨ་པ་མཆོག་གདན་འདྲེན་ཞུས་པའི་སྐབས། བོད་རིགས་གཙོ་བོར་གྱུར་པའི་དད་ལྡན་པ་རྣམས་ཀྱིས་ཕེབས་བསུ་ཞུས་ཤིང་། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ཀྱིས་རྒྱལ་དབང་ཀརྨ་པ་མཆོག་གིས་ཆོས་འབྲེལ་བསྐྱང་རྒྱུ་ཞལ་བཞེས་གནང་བར་བཀའ་དྲིན་ཆེ་ཞུས་པ་དང་། རྟག་ཏུ་བོད་མི་ཚོས་དད་གུས་ཞུ་བཞིན་ཡོད་ཅེས་ཐོག་མའི་གཏམ་བཤད་སྐབས་གསུངས་ཡོད། རྒྱལ་དབང་ཀརྨ་རིན་པོ་ཆེ་མཆོག་གང་ཉིད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཅི་མཛད་ལེགས་གཟིགས་དང་ཅི་གསུང་བཀའ་སྒྲུབ་ཀྱི་དབུ་དཔུང་འདེགས། ཉི་མ་མེ་གྲོགས་དང་ཆར་བ་ཆུ་གྲོགས་ཀྱི་དཔེ་བཞིན་འགྱུར་བ་མེད་པར་གནང་མཁན་གྱི་སྐྱེས་ཆེན་མཆོག་ཏུ་གྱུར་བ་ཞིག་ཡིན་པས། ང་ཚོས་རྟག་ཏུ་དད་གུས་ཞུ་བཞིན་ཡོད། རྒྱལ་དབང་ཀརྨ་པ་མཆོག་བཞུགས་ཁྲིར་འཁོད་མཚམས་སུ་མཎྜལ་གྱི་མཆོད་པ་བཞེས་པ་དང་། དེ་ནས་གྲུབ་ཐོབ་ཐང་སྟོང་རྒྱལ་པོའི་ཚེ་དབང་དངོས་གཞི་གནང་ཡོད་པ་རེད། འགྲོ་ཀུན་རྗེས་སུ་སྐྱོང་། བོད་མིར་བཀའ་སློབ་སྩལ་བའི་སྐབས་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོའི་དབུ་ཁྲིད་བཟང་པོ་ཡོད་པར་བོད་མི་ཚོས་དགའ་བ་སྒོམ་དགོས་པ་དང་། ཡང་ཁོང་གི་ལམ་སྟོན་བཀའ་སློབ་རྣམས་ལུང་དྲང་རྒྱུ་ཁོ་ནར་མ་བཞག་པར་ལག་བསྟར་བྱས་ཏེ་སྤྱི་ཚོགས་འགུལ་སྐྱོད་གཏང་དགོས་ཅེས་གསུངས་སོང་། ཕྱོགས་གཅིག་ནས་བོད་མི་རིགས་ལ་ཤ་ཞེན་ཡོད་པ་ཅིག་ངོས་ནས་བཤད་པ་ཡིན་ནའང་འདྲ། ད་ནང་བཞིན་ཅིག་བོད་པའི་གི་ད་ཅིག་ཆོས་ཕྱོགས་ཀྱི་ད་འགོ་ཁྲིད་ཀྱི་བཟོ་ལྟ་རུ་བྱས་བྱས་དུ་ཅིག་ཡིན་པ་ཡིན་དུས་ཙང་དེ་འདྲ་ཅིག་ངོས་ནས་བཤད་པ་ཡིན་ན་ང་ཚང་མས་ཅིག་བསམ་བློ་ནན་ཏན་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ལྷག་པར་དུ་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་དཔེ་ད་མཐོན་པོ་ཕེབས་ཚར་རེད། བྱས་ཙང་འདི་འདྲའི་སྐབས་ལ་ཡང་ད་ང་ཚོས་ཅིག་རྒྱལ་བ་རིན་པོ་ཆེ་ད་ག་རེ་ཞུ་ཅིག་ཐུགས་བློ་བདེ་པོ་ཡོང་ཡ་ར་བ་ཅིག་ང་རང་ཚོས་བཟོ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་དྲན་འདུག་མ་གཏོགས་གི་ད་ལྟ་ནས་ཅིག་འདི་འདྲའི་འཁྲུག་བསྡད་ན་ཐུགས་བདེ་པོ་ཞིག་ཡོང་མ་རེད་པ། དེ་རིང་ཡིན་དུས་ཙང་ནས་ད་དེ་ཚང་མས་ཀྱི་བསམ་གཏོང་དགོས་ཡ་གལ་ཆེན་པོ་ཞིག་རང་རེད། ལྷག་པར་དུ་ཅིག་བོད་ལ་ཡོད་མཁན་གྱི་ད་བོད་རིགས་སྤུན་ཟླ་དེ་ཚོས་ཀྱི་ང་ཚོ་བཙན་བྱོལ་ལ་ཡོད་མཁན་བོད་པ་ཚོ་ལ་ཡང་རེ་བ་བཅོལ་བྱས། ད་ཁོ་ཚོས་ཅིག་བྱས་ཡོང་གི་རེད་བསམ་བྱས་བསྡད་དེ་རེད། ང་ཚོ་ཡིན་ན་སྔོན་མ་བོད་བསྡད་དུས་ཙང་དེ་འདྲས་རང་དྲན་གྱི་ཡོད། ད་ཅིག་ཞེ་པོ་ཅིག་བྱས་ཡོང་གི་ཡོད་ཀྱི་རེད་བསམ་བྱས། ཉི་མ་རྟག་པར་དེ་རེ་ཌིའོ་ཧྥི་རི་ཨེ་ཤི་ཡ་དང་ག་རེ་དེ་ཨ་མེ་རི་ཀའི་གི་Voice America རླུང་འཕྲིན་ཁང་དེ་ཚོ་ཉན་བྱས། ད་དེ་རིང་ཅིག་བྱས། སང་ཉིན་ཅིག་བྱས། གནངས་ཉིན་ཅིག་བྱས་བྱས། ད་ཅིག་པ་ཅིག་སང་ཉིན་གནངས་ཉིན་དུ་བ་ཅིག་བྱས་ཡོང་གི་མེད་འགྲོ་བསམ་བསམ་རེད། དེ་འདྲ་ཅིག་རེ་བ་རྒྱག་བྱས་བསྡད་རེད། ད་ཡིན་ནའི་བཙན་བྱོལ་སླེབས་སོང་དེ་འདྲའི་རང་རེད་མི་འདུག་ག་སང་ཉིན་གནངས་ཉིན་དཀའ་ལས་ཁག་པོ་རེད་འདུག་ག་སྤྱི་ཚོགས་ཀྱི་གནད་དོན་རྣམས་མི་སྒེར་སོ་སོས་བརྟག་དཔྱད་བྱེད་དགོས་པའི་སྐུལ་མ་གནང་ཡོད། ད་ལྟའི་དུས་ཚོད་ལ་ཡང་བོད་པའི་གི་ཅིག་བཙན་བྱོལ་གྱི་སྤྱི་ཚོགས་གནས་སྟངས་དེ་ག་འདྲ་ཅིག་འགྲོ་གི་འདུག་ག་ད་ཅིག་སོ་སོའི་གི་མཚམས་མཚམས་སོ་སོའི་སྒེར་གྱི་ལྟ་བ་དང་ལངས་ཕྱོགས་གཅིག་པོ་གལ་ཆེ་བ་མ་བྱས་བྱས་བྱས་པའི་བློ་གཟུ་བོར་གནས་པའི་ཐོག་ནས་དྲང་པོར་གནས་པའི་ཐོག་ནས་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་འདུག་ཚེ་དབང་དང་བཀའ་སློབ་ཀྱི་ལས་རིམ་དེ་གསོལ་འདེབས་ཞུ་མཁན་ནི་ནིའུ་ཡོག་དང་ནིའུ་ཇེར་སིའི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་པ་དང་། ནིའུ་ཡོག་གི་ཀརྨ་པ་སྲི་ཞུ་ཚོགས་པས་མཐུན་འགྱུར་གོ་སྒྲིག་གནང་བ་དང་། ཁྱོན་བསྡོམས་ཆོས་ཞུ་བ་2000ལྷག་འབྱོར་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཡུ་རོབ་རྒྱལ་ཁབ་ཁག་ཏུ་ཕྱོགས་བསྐྱོད་གནང་བའི་སྐབས་དེར། ཡུ་རོབ་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་བ་ཆབ་སྲིད་མི་སྣ་ཁག་དང་མཇལ་འཕྲད་གནང་སྟེ་བོད་དོན་ཞུ་སྐུལ་གནང་བ་དང་། ད་ག་ནང་བཞིན་བོད་མི་རྣམས་ལ་བཀའ་སློབ་གནང་བའི་ཐོག་ནས་ཕྱོགས་བསྐྱོད་ལས་དོན་ཁག་ལེགས་གྲུབ་ཟིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་སྦེལ་ཇི་ཡམ་དང་ཧྥ་རན་སི། སུའུ་ཙི་ལན་བཅས་ཡུ་རོབ་ཀྱི་རྒྱལ་ཁབ་གསུམ་ལ་གཞུང་འབྲེལ་ལས་དོན་གྱི་སླད་ལ་ཕྱོགས་བསྐྱོད་གནང་ཡོད་པ་ལྟར། ཐོག་མར་ཕྱི་ཟླ་དང་པོའི་ཚེས་23གྱི་ཉིན་མོ་སྦེལ་ཇི་ཡམ་གྱི་ནང་ལ་ཕེབས་ཏེ་ས་གནས་བོད་མིའི་སྤྱི་ཚོགས་ལ་གསུང་བཤད་ཀྱི་ནང་ལ། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་སྤྱི་དང་ལྷག་པར་དུ་རྒྱལ་སྤྱིའི་ནང་ལ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་དང་ངོས་འཛིན་ཇེ་མཐོར་གཏོང་ཐབས་སུ་ལས་དོན་གནང་ཕྱོགས་དེ་དག་གསལ་བཤད་གནང་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འདི་ལོ་2018ཀྱི་ལོ་འདི་ནི་རྒྱ་ནག་གིས་བོད་བཙན་འཛུལ་བྱས་ཏེ་ལོ་60དང་། བོད་ནང་དུས་འགྱུར་དེའི་རྐྱེན་གྱིས་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ བཙན་བྱོལ་དུ་ཕེབས་ཏེ་ལོ་ངོ་60་འཁོར་བ་བཅས་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཤིན་ཏུ་ཡིད་སྐྱོའི་ལེའུ་ཞིག་ཡིན་ཀྱང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་ལ་བརྟེན་ནས་འདས་པའི་ལོ་ངོ་60་དེ་ནི་བཙན་བྱོལ་དུ་བོད་དོན་གྱི་ལས་ལ་གྲུབ་འབྲས་ཆེ་བའི་དུས་རབས་ཤིག་ཀྱང་ཡིན་པར་ངོས་འཛིན་བྱེད་དགོས་ཞེས་གསུངས་ཡོད་པ་རེད། ཕྱི་ཟླ་དང་པོའི་ཚེས་24འི་ཉིན་མོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་སྦེལ་ཇམ་དུ་རྟེན་གཞི་བྱས་པའི་ཡུ་རོབ་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུར་ཕེབས་ཞུགས་གནང་སྟེ། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་གཙོས་པའི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་17་ལྷག་ཙམ་ཞིག་མཇལ་འཛོམས་ཀྱི་ཐོག་ལ། ཡུ་རོབ་རྒྱལ་ཁབ་ཁག་གིས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་སྤྱི་དང་ལྷག་པར་དུ་ཉེ་ཆར་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་ཞིག་འཇོག་གནང་བ་དེ་ལ་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཡང་ཕྱི་ཟླ་དང་པོའི་ཚེས་28་ཀྱི་ཉིན་མོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཧྥ་རན་སི་ཡུལ་དུ་ཕེབས་ཏེ་ས་གནས་བོད་རིགས་མང་ཚོགས་དང་མཇལ་འཕྲད་གནང་སྟེ། གསུང་བཤད་ཀྱི་སྙིང་དོན་གཙོ་བོར་བོད་མི་ཚོས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་རྒྱུན་འཛིན་གྱིས་ཕྱི་ནང་གི་མཐོང་རྒྱ་ཐོས་རྒྱ་ཇེ་ཆེར་བཏང་བའི་ཐོག་ནས་རང་ཉིད་བོད་མི་ཚད་ལྡན་ཞིག་ཏུ་འགྱུར་བ་བྱས་ནས། བོད་ཀྱི་རྩ་དོན་གྱི་ཐོག་ལ་ནུས་ཤུགས་བསྐྲུན་ཐབས་བྱེད་དགོས་ཞེས་གསུངས་ཡོད་པ་རེད། དེའི་སྔོན་དུ་ཕྱི་ཚེས་25འི་ཉིན་མོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཧྥ་རན་སི་གི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་སྟེ། དེ་སྔ་ཕྱི་ལོ་1988་ཀྱི་ཕྱི་ཟླ་6་པའི་ཚེས་15འི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་གྲོས་ཚོགས་སུ་སི་ཊ་རཱས་བྷག་གྲོས་གཞི་ཞེས་པ་དེ་བོད་དོན་དཀའ་རྙོག་སེལ་སླད་ཞི་བའི་གྲོས་འཆར་དོན་ཚན་ལྔ་བྱས་པ་དེ་གསལ་བསྒྲགས་གནང་སྟེ། དབུ་མའི་ལམ་གྱི་སྲིད་བྱུས་དེ་བྱུང་ཡོད་པར་བརྟེན། ཧྥ་རན་སི་ནི་བོད་དོན་གྱི་ཐོག་ལ་འཐབ་ཇུས་ཀྱི་ཐད་རྒྱལ་ཁབ་ཧ་ཅང་གལ་འགངས་ཆེན་པོ་ཅིག་ཆགས་ཡོད་ཅེས་གསུངས་ཡོད་པ་རེད། ཡང་ཕྱི་ཚེས་29འི་ཉིན་མོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་France24་ཞེས་པའི་ཧྥ་རན་སི་གི་བརྙན་འཕྲིན་ལས་རིམ་དེའི་ནང་ལ་བཅར་འདྲིའི་སྐབས་སུ། བོད་ཀྱི་རྩ་དོན་དེ་ནི་བདེན་པ་དང་དྲང་ཚུལ་གྱི་གནད་དོན་ཞིག་ཡིན་པར་བརྟེན། ལོ་ངོ་60་ཙམ་གྱི་རྗེས་སུ་ཡང་བོད་དོན་གྱི་ཐོག་ལ་རྒྱལ་སྤྱིའི་དོ་སྣང་དང་རྒྱབ་སྐྱོར་ཇེ་ཆེར་འགྲོ་བཞིན་པར་བརྟེན། མཐའ་མ་བོད་ཀྱི་རྩ་དོན་དེ་གཞིས་བྱེས་གཉིས་སུ་གནས་པའི་བོད་མི་མང་གི་ཆིག་སྒྲིལ་གྱི་ནུས་ཤུགས་སྲ་བརྟན་དུ་གནས་མུས་ཡིན་པ་དེར་རྒྱལ་ཁ་ཐོབ་པའི་རེ་འདུན་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སུད་སི་ལན་ཡུལ་གྱི་ནང་ལ་གཟིགས་སྐོར་དུ་ཕེབས་ནས། ས་གནས་བོད་མི་མང་ཚོགས་ལ་གསུང་བཤད་ཀྱི་ནང་ལ། བཙན་བྱོལ་བོད་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ལོ་མང་སྲི་ཞུ་སྒྲུབ་མཁན་ཁག་ཅིག་ལ་དམིགས་བསལ་ཐུགས་རྗེ་ཆེ་ཞུས་གནང་བ་དང་འབྲེལ། ཕྱི་རྒྱལ་དུ་འཚར་ལོངས་བྱུང་བའི་གཞོན་སྐྱེས་མི་རབས་གསར་པ་ཚོས་ཀྱང་ཁོང་ཚོར་མིག་དཔེ་ཡར་ལྟ་བྱས་ཏེ། བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཞབས་ཞུ་སྒྲུབ་རྒྱུ་དང་། བོད་ཀྱི་རྩ་དོན་གྱི་ཐོག་ལ་ནུས་ཤུགས་བསྐྲུན་ཐབས་བྱེད་དགོས་པ་སོགས་གསུངས་ནས། ད་རེས་ཡུ་རོབ་ཀྱི་རྒྱལ་ཁབ་གསུམ་གྱི་ནང་ལ་གཞུང་འབྲེལ་ལས་དོན་ཁག་ལེགས་གྲུབ་བྱུང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་དགོས་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།